ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་3་དང་ཕྱི་ལོ་2022་ལོའི་ཟླ་བ་10་པའི་ཚེས་28་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་ཡོངས་དང་བྱང་ཨ་རི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ནས་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ར་སྐུད་བོད་ཁྱིམ་དགེ་ལས་སློབ་ཕྲུག་དང་ལས་ཟུར་སློབ་ཟུར། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་སྤྱི་མགྲིན་ནས། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་གྱི་ལྗོངས་འདི་བཞིན་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་སྐོར་གསུངས་པ་དང་འབྲེལ། གང་ཉིད་མུ་མཐུད་བོད་བསྟན་སྲིད་ཀྱི་དོན་དུ་ལོ་ངོ་བཅུ་ཕྲག་གཉིས་ལྷག་སྐུ་འཚོ་བཞུགས་མཛད་རྒྱུའི་ཐུགས་བརྩེ་བ་ཆེན་པོས་བཀའ་སློབ་ཕེབས་ཡོད་པ་རེད། ད་འཕགས་པ་སྤྱན་རས་གཟིགས་ཐུགས་དགྱེས་པའི་སྒོ་ནས་ང་ལ་ཡ་བྱིན་རླབས་གནང་བྱས། ད་དུང་འབྱུང་འགྱུར་ཨ་ནི་ལོ་བཅུ་ཕྲག་གཉིས་ངས་འདིར་བསྡད་ཐུབ་ཡ་ཅིག་གི། ངའི་གཉིད་ལམ་ལ་ལོ་110་སྐོར་ཅིག་ཐོན་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ངས་མུ་མཐུད་ནས་གང་ལྟར་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་འཕགས་པ་སྤྱན་རས་གཟིགས་ཀྱི་འོ་ད་པའི་བྱིན་རླབས་འདི་འཁྱེར་བྱས། ཨ་ནི་བོད་བསྟན་སྲིད་ཀྱི་དོན་དག་ལ་ཨ་ད་བར་དུ་ངས་ད་དཀའ་ལས་བརྒྱབ་ཡོད་རེད། མུ་མཐུད་ནས་ངས་འདི་བྱས་རྗེས་བཞག་གི་རེད། བདུན་ཕྲག་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་ནས་དབྱིན་ཡུལ་དང་ཨི་ཊ་ལིའི་སྲིད་བློན་གསར་པ་མཆོག་སོ་སོར་འཚམས་འདྲི་མཛད་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་གྱི་སྲིད་བློན་གསར་པ་སྐུ་ཞབས་རི་ཤི་སུ་ནག་མཆོག་དང་ཨི་ཊ་ལིའི་སྲིད་བློན་གསར་པ་ལྕམ་སྐུ་ཇོར་ཇི་ཡ་མེ་ལོ་ནི་མཆོག་སོ་སོར་བསྩལ་བའི་གསུང་འཕྲིན་ནང་། དབྱིན་ཡུལ་དང་ཨི་ཊ་ལི་གཞུང་མང་གཉིས་ནས་བོད་མིའི་རང་དབང་དང་ཆེ་མཐོང་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞེས་བཀའ་བསྩལ་ཞིང་། སྲིད་བློན་རྣམ་གཉིས་ནས་ཁྱབ་ཁོངས་མི་མང་གི་མངོན་འདོད་སྒྲུབ་ཐུབ་པའི་སྨོན་འདུན་དང་། གོ་ལ་འདི་བཞིན་སྔར་ལྷག་ཞི་བདེ་ལྡན་པ་ཞིག་བསྐྲུན་ཐུབ་པའི་ཐུགས་རེ་མཛད་འདུག་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཀྱང་དབྱིན་ཡུལ་དང་ཨི་ཊ་ལི་གཞུང་མང་གཉིས་ནས་བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ཐོག་ལ་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞེས་ཞུས་འདུག་ཡང་སྐུ་ཞབས་ཨུལ་ཕ་ཀྲིས་ཏི་སན་མཆོག་སུའེ་ཌེན་གྱི་སྲིད་བློན་དུ་བདམས་ཐོན་བྱུང་བར་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྲིད་བློན་གསར་པ་མཆོག་གིས་དབུ་ཁྲིད་པའི་སུའེ་ཌེན་གཞུང་མང་གཉིས་ནས་བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་ཡོང་བ་དང་། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པ་ཁག་མཚམས་འཇོག་ཡོང་སླད་ནན་བརྗོད་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་འདུག་ད་ག་ནང་བཞིན་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྒྱ་གར་ཀོང་རེས་ཆབ་སྲིད་ཚོགས་པའི་ཚོགས་གཙོ་གསར་པ་སྐུ་ཞབས་མ་ལི་ཀར་ཇུན་ཁར་གེ་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་ནང་སྐུ་ཞབས་ཁར་གེ་མཆོག་གིས་རྒྱ་གར་གྱི་ཆབ་སྲིད་ནང་དུ་དུས་ཡུན་རིང་པོར་ཞབས་ཞུ་བསྒྲུབས་ཡོད་པ་དང་། ད་ལན་ཀོང་རེས་ཆབ་སྲིད་ཚོགས་པའི་ཚོགས་གཙོར་བདམས་ཐོན་བྱུང་བ་དེས་སྐུ་ཞབས་ཁོང་གི་དབུ་ཁྲིད་ཀྱི་ནུས་པ་དང་ཆབ་སྲིད་ཚོགས་པའི་ངོས་ནས་སྐུ་ཞབས་ཁོང་ལ་བཅངས་པའི་ཡིད་ཆེས་མཚོན་ཐུབ་ཀྱི་ཡོད་པ་འཁོད་འདུག་ཡང་གཟའ་འཁོར་འདིའི་ནང་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས་རྒྱ་ནག་གཞུང་ནས་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་འཕྲལ་དུ་བཙོན་གྲོལ་གཏང་དགོས་པའི་ནན་སྐུལ་གནང་ཡོད་པ་རེད། དེ་ཡང་ལྕམ་སྐུ་མཆོག་གིས་ཊུའི་ཊར་དྲ་ཚིགས་ཐོག་ལ་རྒྱ་ནག་གཞུང་གིས་ལོ་ངོ་10འི་རིང་བཙོན་འཇུག་ཁྲིམས་ཐག་བཅད་དེ་ད་ཆ་བཙོན་ཁང་ནང་ལུས་ཡོད་པའི་བོད་མིའི་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་འཕྲལ་དུ་གློད་གྲོལ་དགོས་པ་དང་། བོད་མིའི་འགྲོ་བ་མིའི་ཐོབ་ཐང་ཐད་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་འདུག་གཞི་རྩའི་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་རྒྱ་ནག་གཞུང་ནས་ཉེས་མེད་ཉེས་འགེལ་གྱིས་ཐེངས་མང་འཛིན་བཟུང་དང་བཙོན་འཇུག་བྱས་མྱོང་ཡོད་པ་མ་ཟད། དེ་སྔ་ཕྱི་ལོ་2020་ལོའི་ཟླ་བ་10་པའི་ཚེས་26་ཉིན་ལྷ་སའི་རྒྱ་ནག་གི་ལས་བྱེད་མི་སྣ་དང་ཉེན་རྟོག་པས་གློ་བུར་དུ་ཁྲེང་ཏུའུ་གྲོང་ཁྱེར་ནས་འཛིན་བཟུང་གིས་ལྷ་སའི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བའི་སྒོ་ཤེས་རབ་རྒྱ་མཚོ་ལགས་ལ་ལོ་10འི་རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། རྒྱ་ནག་གཞུང་གིས་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་བཙོན་འཇུག་བྱས་ཏེ་ད་ཆ་ལོ་གཉིས་འཁོར་གྱི་ཡོད་པ་རེད། སྤྱི་ཟླ་10་པའི་ཚེས་23་ཉིན་རྡ་སྟེང་བོད་ཁྱིམ་དུ་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ཏེ་ལོ་ངོ་62་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུས་པའི་མཛད་གཙོ་ཁག་ཅིག་མཉམ་ཞུགས་ཀྱིས་འཚམས་འདྲི་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀྱི་གསུང་བཤད་ནང་དུ། བོད་ཕྲུག་ཁྱིམ་སྡེ་དེ་བཞིན་བཙན་བྱོལ་བོད་མིའི་ཤེས་ཡོན་གྱི་སྒྲིག་འཛུགས་ཆེ་ཤོས་ཤིག་ཆགས་ཀྱི་ཡོད་པར་འཚམས་འདྲི་དང་སྦྲགས། སྐུ་ཡི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་བསྔགས་བརྗོད་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་བཙན་བྱོལ་དུ་བོད་ཕྲུག་ཚོ་ལ་གཟིགས་རྟོག་དང་གནའ་དེང་གི་ཤེས་ཡོན་གོ་སྐལ་བསྐྲུན་ཆེད། བོད་ཕྲུག་ཁྱིམ་སྡེ་དེ་བཞིན་དེ་སྔ་ཕྱི་ལོ་1960འི་ལོར་ཐོག་མར་གསར་འཛུགས་ཀྱིས་སྐུའི་གཅེན་མོ་ཞིང་གཤེགས་དམ་པ་ཚེ་རིང་སྒྲོལ་མ་མཆོག་གིས་བོད་ཕྲུག་དེ་དག་གི་གཟིགས་སྐྱོང་ཐད་ཐུགས་ཁུར་ཆེ་བཞེས་གནང་ཡོད་པ་དང་། དེ་རྗེས་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་བོད་ཕྲུག་ཁྱིམ་སྡེ་ཡི་འཛིན་སྐྱོང་སྤེལ་གསུམ་ཐད་ལ་སྐུ་ཚེ་ཧྲིལ་པོར་ཐུགས་འགན་བཞེས་དང་བཞེས་མུས་ཡིན་པ་རེད། ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་དཔལ་ས་སྐྱ་མཐོ་རིམ་སློབ་གྲྭ་ཆེན་མོར་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་མཛད་སྒོར་ཕེབས་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དབུས་དཔལ་ས་སྐྱའི་ཕོ་བྲང་རྣམ་གཉིས་ཀྱི་ཁྱོན་བསྡོམས་བགྲེས་གཞོན་རྣམ་པ་དང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཆོས་རིག་དྲུང་ཆེ་ཀླུ་སྒྲུབ་ཚང་འཆི་མེད་ཚེ་དབྱངས་ལགས། བོད་མི་མང་སྤྱི་འཐུས་ཁག་ཅིག་དང་བཀའ་ཟུར་ཁག་ཅིག་རྒྱ་གར་གྲོས་ཚོགས་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་སོགས་ལྷན་ཞུགས་གནང་ཡོད་པ་རེད། ཡང་སྐུ་མགྲོན་ཁོང་རྣམ་པ་ད་རིང་རེས་གཟའ་པ་སངས་ཉིན་དཔལ་ས་སྐྱ་མཐོ་རིམ་སློབ་གྲྭ་ཆེན་མོ་དབུ་བརྙེས་ཏེ་ལོ་ངོ་50་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་དབུ་བཞུགས་གནང་ཡོད་པ་རེད། དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ལ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་མཐོ་སློབ་ཀྱི་ལོ་རྒྱུས་དང་50འི་རྗེས་དྲན་གྱི་རྩོམ་ཡིག་ཆེད་དེབ་དབུ་འབྱེད་དང་། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་མཁན་པོའི་མཚན་གནས་མཛད་ཡོད་པ་རེད། གཞན་ཡང་སྐྱབས་མགོན་གོང་མ་ཁྲི་འཛིན་42པ་རཏྣ་བཛྲ་མཆོག་ནས་སློབ་དཔོན་གྱི་ཕྱག་འཁྱེར་དང་། སྐྱབས་མགོན་གོང་མ་ཁྲི་འཛིན་43པ་ཛྙཱ་ན་བཛྲ་མཆོག་ནས་བཀའ་བཅུ་པའི་ཕྱག་འཁྱེར་བཅས་མཛད་ཡོད་པ་རེད། ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སེ་ལ་ཀུའི་བོད་ཁྱིམ་སློབ་གྲྭར་འཚམས་གཟིགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་དང་ཁྱབ་ཁོངས་ལས་རིགས་སློབ་གཉེར་ཁང་གི་དགེ་ལས་སློབ་མ་རྣམས་ལ་གསུང་བཤད་དུ་གཙོ་བོར་སློབ་མ་རྣམས་ནས་བོད་དོན་སྐོར་ལ་དོ་སྣང་དང་བོད་ནང་གི་གནས་ཚུལ་ཤེས་རྟོགས་དགོས་པ། ད་ག་ནང་བཞིན་བོད་ཀྱི་ལོ་རྒྱུས་ཤེས་དགོས་པའི་གལ་གནད་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། ད་ལྟ་བོད་ནང་ལོགས་ལ་སྤུ་གུ་སློབ་ཕྲུག་གྲངས་ཀ་78་ལྷག་བརྒྱ་ཆ་78་ཀྱི་ལྷག་གཏན་འཇགས་སློབ་གྲྭ་ནང་བཙུགས་བཞག་ད། ཕ་མ་དང་ཐག་རིང་པོ། སྤྱི་ཚོགས་དང་ཐག་རིང་པོ། སོ་སོའི་སྐད་ཡིག་དང་རིག་གཞུང་དང་ཐག་རིང་པོ། ད་མ་འོངས་པ་ལོ་10་15་རྗེས་ལ་ཡ། ད་ལྟ་སྤུ་གུ་ལོ་5་6་7་ཡིན་མཁན་ཚོ་གཞུག་མ་བོད་སྐད་རྒྱག་མ་ཐུབ་མཁན་གནས་སྟངས་ཆགས་འགྲོ། ཁ་ཅིག་ང་ཇ་པན་མ་ཕྱིན་སྔོན་ལ། དེ་བོད་ལ་ཡ་འབྲེལ་བ་ཡོད་མཁན་ཅིག་ཁ་པར་ཞིག་བཏང་སྐད་ཆ་ཞིག་དྲིས་པ་ཡིན། དེ་ག་འདྲས་ཤིག་ཆགས་ཀྱི་འདུག་སྤུ་གུ་ལོ་ཆུང་བ་གུང་སེང་སླེབས་དུས་ཙམ་པ་ད་བོད་སྐད་རྒྱབ་ཐུབ་ཀྱི་མི་འདུག་ད་དེ་འདྲའི་གི་གནས་སྟངས་ཅིག་བོད་ལ་འགྲོ་བསྡད་ཀྱི་ཡོད་དུས། ང་ཚོ་དེ་ལ་ཡོད་མཁན་ཚོ་ད་དུང་བོད་ཡིག་དང་དེ་ཚོ་ལ་ཏོག་ཙམ་དོ་སྣང་ཆེ་ཙམ་བྱེད་དགོས་ཀྱི་འདུག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་ནི་འདི་གར་སློབ་གྲྭའི་ཚོགས་ཁང་དུ་ཕེབས་ནས་ང་རང་ཚོ་ལ་ད་ག་རེ་བོད་དོན་དང་འབྲེལ་བའི་གཏམ་བཤད་རེད། སློབ་ཕྲུག་རྒན་པ་དང་དམིགས་བསལ་གྱི་བགྲོ་གླེང་དང་དཔེ་བཀའ་མོལ་བྱུང་བ་དེ་དཔེ་ག་རེ་ད་བསླབ་བྱ་ལེན་ཡ་དང་ལེགས་ཆ་དཔེ་ཡག་པོ་འདུག་སྐུ་ངོ་མཆོག་ལ་ང་རང་ཚོ་སློབ་ཕྲུག་ཚང་མས་ཐུགས་རྗེ་གནང་ལབ་ཡ་དང་དཔེ་ད་ལེགས་ཆ་དང་བླང་དོར་གྱི་བསླབ་བྱ་དཔེ་མང་པོ་རག་སོང་ལགས། ཐུགས་རྗེ་གནང་། དེ་ནས་ལས་རིམ་གྱི་མཐའ་མར་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཧྥ་རན་སི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་ཀྱིས་ཧྥ་རན་སི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཇེག་ལིན་ཨུ་སི་ཊེཆ་བྷི་རི་ནོ་ལགས་ཀྱིས་གཙོས་པའི་གྲོས་ཚོགས་འཐུས་མི་ཨེལ་སི་ཇོ་སེབ་ལགས་དང་གྲོས་ཚོགས་འཐུས་མི་ལྕམ་སྐུ་ས་བིན་ཌྲེག་སི་ལར་ལགས་བཅས་མཇལ་འཕྲད་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ངོ་སྤྲོད་དང་བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞེས་ཞུས་འདུག་ལ། གྲོས་ཚོགས་འཐུས་མི་ཁོང་རྣམས་ནས་ཀྱང་བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག་མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།